བག་ཡོད་ལེའུ། ཅིག་ཉེས་པ་ཡོང་བསྡད་ཡག་ཟེར་ནས་མི་འདུག་ད་ནོར་འཁྲུལ་ཡོང་བསྡད་ཡག་ཟེར་མཁན་མང་པོ་ཅིག་བག་མེད་ཀྱི་ཐོག་ནས་ཡོང་བསྡད་ཀྱི་འདུག་ག་དཔེར་ན། ལུས་ཀྱི་བདེ་ཐང་། ལུས་ཀྱི་འཕྲོད་བསྟེན་ཆ་བཞག་ནས་བག་མེད་བྱས་ནས་ཨ་ནི་རྦད་ལྟོ་ཆས་ཟ་ཡག་གང་བྱུང་མང་བྱུང་ཟས། ཅིག་སྤྱོད་ལམ་གང་བྱུང་མང་བྱུང་བྱས། ད་དཔེར་ན་མོ་ཊ་བཏང་ཡོང་དུས་ཙ་ནས་རྦད་དེ་བག་མེད་བྱས་བྱས་ཨ་ནི་བྱས་ཡོང་དུས་ཨ་ནི་མོ་ཊ་བརྡབ་ཆག་འགྲོ་ཡག་མཚོན་པའི་དཔེར་ན་ལུས་ཀྱི་ཅིག་བི་གེ་ད་སྡུག་བསྔལ་ཟེར་ནས་མི་འདུག་ཅིག་ནད་ན་ཚ་ཟེར་ནས་མི་འདུག་དེ་འདྲ་མང་པོ་ཅིག་བག་མེད་བྱས་ནས་ལྷོད་ཡངས་ཕྱིན་བྱས་ཡོང་བསྡད་ཀྱི་ཡོད་རེད་བ། འོ་ད་ད་ལུས་ཀྱི་འཕྲོད་བསྟེན་ཡོང་ཡག་ལ་ཡ་བག་ཡོད་བསྟེན་དགོས། ཨ་ད་ངའི་གཟུགས་པོའི་བབ་ནས་ཨེམ་ཆིས་བི་གེ་བསླབ་བྱ་རྒྱག་ཡག་ལ་ཡ་དཔེ་རུ་ཆ་བཞག་ན་ཞག་རྩི་ཟ་རྒྱུ་ཡོད་མ་རེད་ཟེར་བཟོ་འདྲ། ཅིག་མངར་ཆ་ཞེ་དྲག་ཟ་རྒྱུ་ཡོད་མ་རེད་ཟེར་བཟོ་འདྲ། ཐ་མག་འཐེན་རྒྱུ་ཡོད་མ་རེད་ཟེར། འོ་ད་དེ་ཚོ་གྲས་དེ་ཨེམ་ཆིས་ལབ་བཞག་པ་དེ་སེམས་ལ་ངེས་པ་བྱས་བྱས་ཨེ་ནི་དུས་རྒྱུན་ལྡན་ནས་ཡ་ད་ང་ཟས་དང་སྤྱོད་ལམ་འདི་འདྲ་འདི་འདྲ་བྱེད་རུང་གི་མེད། འདི་འདྲ་འདི་འདྲ་བྱེད་དགོས་ཀྱི་ཡོད་བསམ་པ་ཅིག་གིས་གང་ལྟར་ད་དུས་རྒྱུན་ལྡན་ནས་ད་གཟབ་གཟབ་བྱེད་དགོས་ཡོད་བསམ་པ་ཞིག་ཡོད་རེད་བ། ད་དེ་བག་ཡོད་ཟེར་དེ་རེད། ད་འདིའི་ནང་ནས་བག་ཡོད་བསྟེན་ནི་ད་ཨེ་ནི་ད་ཉིན་རེ་ཉིན་རེའི་འཚོ་བའི་ནང་ལ་ཨོ་ད་འདི་ཟ་རྒྱུ་མེད་ད། འདི་བྱེད་རྒྱུ་མེད་ད་བསམ་པ་ཅིག་གིས་ཨེམ་ཆིས་ལབ་བཞག་པའི་སྤང་བླང་རོགས་བྱ་དེ་དེ་མ་བརྗེད་པ་བྱས་ནས་དྲན་པ་བྱས། མ་བརྗེད་པ་བྱས་ནས་ཡོད་པ་ཡིན་ན་ཡང་དཔེར་ན་ལྟོ་ཆས་ཤིག་དཔེར་ན་ཟ་ཁ་ལྷ་མོ་དེ་ཨེ་ནི་ཤེས་བཞིན་གྱིས་ཨོ་ད་དེ་ཟ་རུང་གི་རེད་མ་རེད། འོ་ད་དེ་ཟ་མི་རུང་བ་ཡིན་ད་ཟེར་ནས་ཤེས་བཞིན་གྱིས་རིག་པ་བྱས་ནས་ཨེ་ནི་ཟ་མི་རུང་བ་འདི་དྲན་པས་ཟིན། ཨེ་ནི་ཁ་ཐུག་དེ་ཟ་མི་རུང་བ་ཞིག་ལ་འཕྲད་དང་མ་འཕྲད་ཁ་ཐུག་དེ་ཤེས་བཞིན་གྱིས་བྱ་ར་བྱས་ནས་འོ་ད་དྲན་ཤེས་བསྟེན་ནས། ཨེ་ནི་ཁོ་ཉེས་པ་ཉེས་པས་མ་གོས་པ་བྱེད་ཡག་ཅིག་བྱེད་ཀྱི་ཡོད་རེད་བ། ད་འདི་ནང་བཞིན་ང་རང་ཚོའི་བདེ་སྡུག་ཟེར་ཡག་འདི་ད་ལུས་ཀྱི་ཤེས་པའི་བདེ་སྡུག་ཙམ་མ་ཡིན་པ། ལུས་ཀྱི་ཚོར་བའི་བདེ་སྡུག་ཙམ་མ་ཡིན་པ། སེམས་ཀྱི་ཚོར་བའི་བདེ་སྡུག་མང་པོ་ཅིག་ཡོད་རེད་བ་ད། ས་འདི་འདྲ་ཡིན་དུས་ཙང་ནས་སེམས་ཀྱི་ད་མ་སྐྱིད་པ་ཡོང་ཡག་སེམས་ཀྱི་སྡུག་བསྔལ་ཡོང་ཡག་འདི་ཡི་འདི་མ་ཡོང་ཡག་གི་དོན་དག་ལ་ཡ་སེམས་ཀྱི་སྡུག་བསྔལ་ཡོང་ཡག་གི་རྐྱེན་རྩ་རྣམ་རྟོག་གི་འཕྲུལ་གྱིས་ཡོང་གི་ཡོད་བསྡད་པ་ཅིག་ཡིན། དཔེར་ན་ལུས་ལ་ནད་ན་ཚ་བྱུང་བ་ཡིན་ནའི་སེམས་ནས་ནད་ན་ཚ་ད་རེས་ཆུང་ཆུང་ཅིག་བྱུང་སོང་། ད་འདི་གི་ནད་ན་ཚ་ཆེན་པོ་བྱུང་ཡག་ལ་ཡ་ཁོས་ཕ་གིའི་སྔོན་འགོག་གི་བཟོ་འདྲ་བྱེད་ཡག་ཡང་ན་གཅིག་གི་ནད་ན་ཚ་ཆེན་པོ་ཞིག་མ་ཡོང་ཡག་དོན་དག་ལ་ཡ་ཁོས་གཅིག་གི་དྲན་གསོ་བཏང་བསམ་པའི་བཟོ་འདྲ་ཅིག་ལྟ་སྟངས་འདུག་བལྟས་པ་ཡིན་ན་ལུས་ཀྱི་ན་ཚ་དེ་ཡང་སེམས་ཀྱི་ཐོག་ནས་མི་བཟོད་པ་མེད་པ་ཅིག་ཡོང་གི་རེད་བ། གཅིག་གི་བཟང་དང་ངན་ཟེར་དེ་ཚོ་བྲལ་ཏེ་ལྟོས་ས་ལྟོས་ཕྱོགས་བཤད་རྒྱུ་རེད་བ། སྡུག་ཤོས་གཅིག་ལ་ལྟོས་ན་ཡང་ཉམས་སྡུག་པ་གཅིག་དེ་སྡུག་ཤོས་དེ་ལ་ལྟོས་ན་དེ་བཟང་པོ་ལ་མཐོང་གི་རེད་བ། བློས་ལྟ་རྒྱུ་རེད་བ་དེ་ཚོ་བྲལ་ཏེ། ས་དེ་འདྲ་ཡིན་དུས་ཙང་ནས་ལུས་ཀྱི་སྡུག་བསྔལ་ཟེར་ཡ་དེ་མང་པོ་ཅིག་སེམས་ཀྱི་ཐོག་ནས་ཡོང་གི་ཡོད་བསྡད་པ་ཅིག་ལུས་ལ་མི་བདེ་བ་ཡོད་པའི་ཐོག་ལ་སེམས་ཀྱི་རྦད་དེ་ཞེ་པོ་ཅིག་མ་སྐྱིད་པ་ཞིག་བྱས་པ་ཡིན་ན་ཨེ་ནི་སྡུག་བསྔལ་ཁོ་ཆེ་རུ་ཕྱིན་བྱས་ཡོང་འདུག་བ། ས་དེ་འདྲ་ཡིན་དུས་ལུས་ཀྱི་སྡུག་བསྔལ་ལས་སེམས་ཀྱི་ལྟ་སྟངས་ཀྱི་ཐོག་ནས་སྡུག་བསྔལ་དེ་ཆུང་རུ་གཏོང་ཡ། སྡུག་བསྔལ་དེ་བཟོད་མི་ཐུབ་པ་རང་མེད་པ་ཅིག་བཟོ་ཡ་ལ་སེམས་ཀྱི་ཐོག་ནས་བྱེད་ཡ་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་སེམས་ཀྱི་སེམས་ཁོ་རང་གི་ཐོག་ནས་ཅིག་རྣམ་རྟོག་གི་འཕྲུལ་གྱིས་དཔེ་དངངས་སྐྲག་བྱུང་བསྡད་ཡ། ཅིག་ཕྲག་དོག་ལངས་བསྡད་ཡ། ཨེ་ནི་ཁོང་ཁྲོ་ལངས་བསྡད་ཡ་དེ་འདྲ་མང་པོ་ཅིག་དེ་བསམ་བློ་ཁོ་རའི་ཐོག་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས། ད་འདི་འདྲ་ཞིག་ཡོང་པའི་ཁ་ཐུག་ལ་སེམས་མ་སྐྱིད་པ་དེ་མེད་པ་ཆགས་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་སེམས་སྐྱིད་པོ་ང་ཚོ་ཚང་མ་དགོས་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ད་སེམས་ཀྱི་བདེ་སྐྱིད་ཡོང་ཡ། ཚིག་གཞན་ཞིག་བཤད་ན། ལུས་པོའི་འཕྲོད་བསྟེན་ལ་བག་ཡོད་བསྟེན་དགོས་པ་ནང་བཞིན་སེམས་ཀྱི་འཕྲོད་བསྟེན་ལ་བག་ཡོད་བསྟེན་དགོས་པ་ཆགས་ཀྱི་འདུག་བ། ཤེས་སོང་ཨ། ད་སེམས་ཀྱི་འཕྲོད་བསྟེན་ལ་ཡང་བག་ཡོད་བསྟེན་ནས་དུས་རྒྱུན་ལྡན་ནས་ཅིག་ད་སེམས་ཀྱི་དཔེ་ཞེ་པོ་ཅིག་དཔེ་སོ་སོ་སོ་མ་སྐྱིད་པ་བཟོ་ཡ་དེ་བྱེད་རྒྱུ་མེད་ད་བསམ་པ་ཅིག་བག་ཡོད་ཅིག་བསྟེན། དེ་ནས་ སེམས་མ་སྐྱིད་པ་བཟོ་མཁན་དེ་ང་རྒྱལ། ཕྲག་དོག་འགྲན་སེམས། འདོད་རྔམ། དེ་འདྲ་སྐྱེ་ཡོང་དུས་ཨེ་ནི་སེམས་མ་སྐྱིད་པ་ཡོང་གི་ཡོད་བསྡད་པ་དེ་ཤེས་པ་བྱས། དྲན་པས་མི་བརྗེད་པ་བྱས། ད་བསམ་བློའི་ནང་ལ་ཡ་རྐྱེན་དེ་འདྲ་འཕྲད་ཡོང་དུས་ཅིག་འདོད་རྔམ་སྐྱེ་ཡ། ཞེ་སྡང་སྐྱེ་ཡ། ཅིག་འདོད་ཆགས་སྐྱེ་ཡ་དེ་འདྲའི་གི་རྐྱེན་དང་འཕྲད་ཡོང་དུས་ཙ་ནས་ཤེས་བཞིན་གྱི་བྱ་ར་བྱས་ནས། ཨོ། ད་ཁྱོད་ར་འདོད་ཆགས་ཞེ་སྡང་ཕྲག་དོག་ཨེ་ནི་ང་རྒྱལ། བརྣབ་སེམས་གནོད་སེམས་ད་སྐྱེ་གི་འདུག་ག་ཟེར་ནས་ཤེས་བཞིན་གྱི་བྱ་ར་བྱས། ཨེ་འདི་གི་འདི་སྐྱེས་པ་ཡིན་ན་སེམས་དཀྲུགས་བསྡད་ཀྱི་ཡོད་པ། སེམས་མ་སྐྱིད་པ་ཡོང་གི་ཡོད་པ་འདི་ད་དྲན་པས་ཤེས་པ་བྱས། དྲན་ཤེས་སྐྱེ་ཡག་གི་དོན་དག་ལ་བག་ཡོད་བསྟེན། འདི་བྱེད་དུས་ལུས་པོའི་འཕྲོད་བསྟེན་ཡོང་ཡག་ལ་བག་ཡོད་བསྟེན་པ་ནང་བཞིན། བག་ཡོད་དང་དྲན་ཤེས་བསྟེན་པ་ནང་བཞིན་སེམས་ཀྱི་འཕྲོད་བསྟེན་ལ་བག་ཡོད་དང་དྲན་ཤེས་བསྟེན་དགོས་ཞིག་འདུག་ག་སོ། ད་འདི་བག་ཡོད་དང་དྲན་ཤེས་ཀྱིས་ཉེས་པ་ལས་ལྡོག་ཡག་ཅིག་ཉེས་པ་སྡོམ་ཡག་ཅིག་བྱེད་ཀྱི་ཡོད་རེད་བ། ད་ཚུལ་ཁྲིམས་ཟེར་ཡག་དེ་ཚུལ་དང་ལྡན་པའི་ཁྲིམས། ཚུལ་དང་ལྡན་པའི་ཁྲིམས་ཟེར་ཡག་དེ། ཁྲིམས་གང་ཞིག་གཞན་ལ་གནོད་ཡག་བྱེད་པ་ཡིན་ན། ད་དེ་ཡག་པོ་ཡོད་མ་རེད་བ། ད་གང་ལྟར་ཅིག་ཁྲིམས་གང་ཞིག་སྡོམ་ཡག་གང་ཞིག་ཨེ་ནི་གཞན་ལ་ཕན་པའི་རང་བཞིན། མ་མཐའ་ཡིན་པའི་རང་ལ་ཡ་ཅིག་སེམས་ཀྱི་འཕྲོད་བསྟེན་ཡིན་ནའི་འདྲ། ལུས་ཀྱི་འཕྲོད་བསྟེན་ཡིན་ནའི་འདྲ། དེ་འགལ་རྐྱེན་དེ་ཡི་དེ་སྡོམ་ཡག་དེ་ད་ཚུལ་ཁྲིམས་ཟེར་བ་རེད། རང་ཁྲིམས་སྲུང་ཡག་ཟེར་ཡག་དེ། རང་ཁྲིམས་སྲུང་ཡག self discipline། རང་ཁྲིམས་སྲུང་ཟེར་ཡག་དེ་ཕྱི་ལོགས་ནས་ཕ་གི་ག་ཟེར་རེད། བཀའ་རུ་བཏང་བྱས། བཙན་བཀའ་རུ་བཏང་བྱས། འདི་བྱེད་ཆོག་གི་དེ་བྱེད་ཆོག་མ་རེད་ཟེར་སྐད་ཆ་དེ་མ་རེད་པ། རང་ཁྲིམས་སྲུང་ཟེར་ཡག་དེ་སོ་སོས་བསམ་བློ་བཏང་ནས་རང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་དུས་ཙང་ནས་བདེ་བའི་རྒྱུ་དང་རྐྱེན་དེ་ཡི་དེ་དང་དུ་བླངས། སྡུག་བསྔལ་གྱི་རྒྱུ་དང་རྐྱེན་དེ་ཡི་དེ་སྡོམ། ད་འདི་ཨེ་ནི་རང་ཁྲིམས་སྲུང་ཡག་ཟེར་ཏེ། མདོ་དོན་ཡང་སྙིང་ཁྲིམས་སྲུང་ཚུལ་ཁྲིམས་ཟེར་ཡག་གི་ཁྲིམས་སྲུང་ཟེར་ཡག་དེ་སོ་སོའི་བདེ་སྐྱིད་ཀྱི་དོན་དག་ལ་ད་སྲུང་སྐྱོབ་བྱེད་ཀྱི་ཡོད་རེད་བ། ཤེས་སོང་ང་། ས་དེ་འདྲ་ཡིན་དུས་ད་འདི་བག་ཡོད་ལེའུ་ཟེར་ཡག་དེ་གི་ད་དུས་རྒྱུན་ལྡན་ནས་དཔེ་ད་ཁ་གཡེང་མིག་གཡེང་བག་མེད་སྒང་ལ་མ་བཞག་པ་བྱས་བྱས་ཏོག་ཙམ་ཕ་གི་ཅིག་དོ་སྣང་རོགས་ཅིག་ཡོད་བསྡད་པ། དཔེ་འདིའི་ཐོག་ལ་བག་ཡོད་དེ་ཡོད་ན་དྲན་པ་སྐྱེ་ཡོང་གི་ཡོད་རེད། དྲན་པ་ཡོད་པ་ཡིན་ན་ཤེས་བཞིན་སྐྱེ་ཡོང་གི་ཡོད་རེད། ད་འདི་ཤེས་བཞིན་ལེའུ་ཡིན་ད།